ཀ་ལ་པིར་ནམ་མཁའ། ལྷིང་འཇགས་དབེན་པའི་ལྷོ་མོན་རི་གྲོང་ན། བདག་ནི་ས་མཐོའི་དགུན་གྱི་གྲང་ངར་ལ། ཞུམ་ནས་ལྷོད་ཀྱིས་ཞོགས་ཉལ་བྱེད་པའི་དུས། གློ་བུར་ཉལ་ཁྲི་འགུལ་ཅིང་ཁང་པ་གཡོས། དེའི་སྐབས་ཧད་ཀྱིས་གཉིད་ལས་སད་པའི་ཚེ། མགོ་བོའི་ཐོག་གི་ཤེལ་ཏོག་ཡོམ་ཡོམ་དང་། ཆུ་རུམ་ནང་གི་ཆུ་ཡང་ཆག་ཆག་ཟེར། ག་ལེར་ཡོམ་འཇགས་སྣང་དག་མེད་པར་སྣང་། རེ་ཞིག་ལྷིང་བའི་དུས་ཡུན་ཐུང་ངུའི་ནང་། དིང་རིའི་ཕྱོགས་ནས་གྲགས་པའི་གཏམ་སྙན་ཞིག། རྐང་མགྱོགས་དྲ་བའི་ཕོ་ཉས་ཀུན་ལ་གྲགས། དྲུག་དང་བརྒྱད་ཀྱི་ཡོམ་འགུལ་ཐོན་སོང་ཟེར། དེའི་ཚེ་འདས་པའི་2011ལོར། དགུ་པའི་18གྲོ་མོའི་ས་ཡོམ་གྱི། གོད་ཆག་ཁྲོད་ནས་ཐར་བའི་བདག་གི་བློར། ས་གཞིར་འུར་སྒྲ་ཁང་པས་འཁྲབ་ཚུལ་དྲན། དིང་རི་ས་བབ་མཐོ་ལ་ས་གཤིས་རྙོག། འཛམ་གླིང་རི་རྒྱལ་གནས་འདིར་ཡོད་པ་དྲན། དེ་འདྲའི་ཡོམ་ཤུགས་ཆེ་བའི་ས་ཡོམ་དེ། དིང་རིས་ཐེ་ཁམས་བཟོད་དམ་སེམས་ཁྲལ་སྐྱེས། ལྟ་ན་སྙན་ལ་རེ་བའི་ནུས་པ་དང་། ཉན་ན་འཕྲིན་ལ་བཅོལ་བའི་བྱ་བ་ལས། ནུས་མེད་སྨོན་ལམ་ཙམ་གྱིས་བདག་ལ་ནི། དིང་རིར་སེམས་ཁྲལ་ཙམ་ལས་ཐབས་གཞན་མེད། ཇོ་མོ་གླང་མ་ཡོམ་སོང་ཟེར་བ་ཐོས། སྤུན་ཟླ་མང་པོའི་ཚེ་སྲོག་འཕྲོག་པ་མཐོང་། ཕ་མས་བུ་ཕྲུག་བོས་པའི་སྡུག་བསྔལ་མཐོང་། བུ་ཆུང་དྭ་ཕྲུག་ཆགས་པའི་ངུ་འབོད་ཐོས། མ་བུའི་བརྩེ་བ་འཐམ་འཁྱུད་དྲོན་མོ་ལེན། དག་པ་མཁའ་སྤྱོད་ཞིང་གི་ལམ་དུ་ཆས། ཕ་བུའི་རུས་དང་ལ་རྒྱ་གསེར་ཡིན་པས། སྐྱོ་སྣང་ཨམ་གཙིགས་བསྡམས་ནས་མགོ་བོ་དགྱེ། གྲོང་ཚོ་གྱང་རོར་གྱུར་བའི་རྣམ་པ་དང་། ཐལ་རྡུལ་གནམ་ས་འཁྲིགས་པའི་དགུན་ཁ་འདིར། སྒོ་ཁའི་ཁྱི་དང་དུད་འགྲོ་སེམས་ཅན་ལའང་། ལན་གཅིག་སྙིང་རྗེ་སྐྱོ་བ་གཏིང་ནས་སྐྱེས། མ་ཤེས་དོན་གོས་འཇིག་རྟེན་དབང་གྱུར་ཀྱང་། འབྱུང་བའི་འཇིགས་པ་འགོག་པའི་རྩལ་མེད་པས། སྐད་ཅིག་ནུབ་པའི་གོད་ཆག་འདི་འདྲ་ནི། སྡང་བའི་དགྲ་ལའང་མ་གཏོང་དཀོན་མཆོག་མཁྱེན། གནའ་བོའི་དིང་རི་མཇལ་སྐལ་མ་བྱུང་ཡང་། སྙན་པོའི་གླུ་གཞས་ཡང་ཡང་ཉན་མྱོང་ཡོད། སེམས་གསོར་ཕུལ་བའི་ཐེངས་འདིའི་འགྱུར་ཁུག་འདིས། ཡང་བསྐྱར་ལ་སྟོད་སྤུན་ཟླར་སེམས་པ་འཕྲེང་། དིང་རི་སྐྱོ་བའི་མིག་ཆུའི་ཕྲེང་བ་དང་། ལྷ་རྩེ་སྐྱོ་བའི་ངུ་ངག་ཤུམ་ཤུམ་ཁྲོད། རང་གི་ནུས་པར་འཁང་ཞིང་ཁོང་ཁྲོ་སྐྱེས། སྤུན་ཟླའི་སྡུག་བསྔལ་བསམ་ཞིང་ཡིད་སེམས་སྡུག། བརྩེ་བའི་སྤུན་ཟླ་སྡུག་བསྔལ་བཟོད་པར་མཛོད། ཆུ་རི་ཡོམ་ཀྱང་དབུ་རྩེ་ག་ལ་ཞིག། རི་ཞིག་འགུལ་ཀྱང་རྩ་བ་ག་ལ་སྟོང་། སེམས་པ་སྐྱོ་ཡང་བློ་སྟོབས་ག་ལ་ཉམས། རྒྱ་རིགས་ཧུའེ་རིགས་ཡུ་གུར་རིགས་དང་བཅས། རང་རིགས་སྤུན་ཟླ་ལ་སོགས་མཐུན་སྒྲིལ་གྱིས། ཕྱོགས་བཞི་མཚམས་བརྒྱད་བརྩེ་བའི་ཕྱག་ཟུང་གིས། ལ་སྟོད་སྤུན་ཟླའི་དཀའ་སྡུག་མཉམ་ཁུར་བྱེད། ལྷག་ཏུ་མེས་རྒྱལ་ཁྱིམ་ཚང་ཆེན་མོ་འདི། གུང་ཁྲན་ཏང་གི་ཡང་དག་སྲིད་སྐྱོང་འོག། ད་ལྟ་འཛམ་གླིང་ཤར་དུ་སྟོབས་འབྱོར་རྒྱས། མི་དམངས་ལྟེ་བར་འཇོག་པའི་ལམ་ལུགས་བསྐྱངས། སྤྱི་བདེའི་ཉེན་རྟོག་གོས་དཀར་ལྷ་རྗེ་དང་། མེ་ཟོན་དཔོན་དམག་ཏང་སྲིད་ལས་དོན་པ། བུ་ཕྲུག་དམག་སོགས་ཡོམ་འགོག་ལས་ལ་ཞུགས། དམངས་དམག་དཔའ་བོ་མང་པོས་བསྐྱོར་ནས་ཡོད། ཇོ་མོ་གླང་མ་གངས་རིའི་ལྗོངས་ན་ཡོད། གངས་རིའི་ལྗོངས་ཀྱི་དིང་རིའི་ཡུལ་ན་ཡོད། ལ་སྟོད་སྤུན་ཟླ་གངས་རིའི་འདབས་སུ་འཚོ། གངས་རི་མི་ཞིག་སྤུན་ཟླ་གྱེས་མདོག་མེད། སེམས་སྡུག་མ་གནང་དིང་རི་ལྷ་རྩེ་བ། ཇོ་མོ་གླང་མའི་ཕྱོགས་ལ་སྤྱན་གཅིག་གཟིགས། དེ་བས་དཔུང་པ་ཡར་ལ་བསྒྲེངས་ནས་ནི། ཡང་བསྐྱར་ཡུལ་དེར་གསོན་ཤུགས་རྒྱས་པར་མཛོད། གཤེགས་པའི་སྤུན་དང་གཉེན་ཉེ་གསན་རོགས་མཛོད། ལས་དང་བསྐོ་བཞག་དང་དུ་བླངས་ནས་ནི། སྡུག་བསྔལ་སྟོབས་ཤུགས་ཤིག་ཏུ་འགྱུར་བྱས་ཏེ། མ་འོངས་ཁྱིམ་གཞིས་གསར་པ་བསྐྲུན་རོགས་གནང་།